རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་ནས་ཨ་མི་རི་ཀའི་མངའ་སྡེ་ཁག་23ནས་བོད་མི་150ལྷག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་འཛོམས་ནས་ཚེས་27དང་28ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་གྲོས་ཚོགས་ནང་དངོས་སུ་བཅར་ནས། ཨ་རིའི་གྲོས་ཚོགས་ཀྱི་སོ་སོའི་མངའ་སྡེ་གི་འཐུས་མི་དང་ཁོང་ཚོའི་ལས་བྱེད་རྣམ་པ་དངོས་སུ་ཐུག་འཕྲད་ཀྱིས། 2023ལོ་གི་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་པ་རེད། ད་ལོ་གི་བོད་དོན་ཞུ་གཏུག་ལས་འགུལ་སྐབས་སུ་གཙོ་བོ་ཡིན་ན། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་འབྲེལ་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་ཡོང་སྲིད་ལ་རྒྱབ་སྐྱོར་འཚོལ་ཐབས་དང་། དེ་གཙོ་བོ་བཟུང་བའི་བསྡད་སྟངས་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་པ་དང་། དེ་བརྒྱུད་ལས་བསྡད་སྟངས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ནང་དུ་བོད་དོན་རྒྱབ་སྐྱོར་དུ་སྔར་ལས་ལྷག་པ་ཐོབ་ཐབས་དང་། འཐུས་མི་གསར་བ་ཚོ་ལ་བོད་དོན་གོ་རྟོགས་སྤེལ་རྒྱུར་དམིགས་ཡོད་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བོད་དོན་ཞུ་གཏུག་ལས་འགུལ་ནང་དངོས་སུ་ཞུགས་ཡོད་པའི་རྒྱ་གར་རྡ་རམ་ས་ལའི་བདེ་དོན་ཟུར་པ་དང་། ད་ལྟའི་ཆར་ན་བོ་སི་ཊོན་གྲོང་ཁྱེར་ནང་གནས་བཞུགས་བཀྲ་ཤིས་དོན་གྲུབ་ལགས་དང་། ཨ་ནི་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་གི་སི་ཡ་ཐལ་གྲོང་ཁྱེར་ནང་བཞུགས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་བསྟན་འཛིན་མཆོག་སྐྱིད་རྣམ་པ་གཉིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ཀ་དེ་རིང་ང་ཚོ་ལས་རིམ་ནང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་ནས་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ཡོད་པ་རེད། རྣམ་པ་གཉིས་ཀ་དངོས་སུ་འདིར་ཕེབས་ཡོད་པ་རེད། ཨ་ནི་བཀྲ་ཤིས་དོན་གྲུབ་ལགས། ད་ལོ་གི་ད་བོད་དོན་ཞུ་གཏུག་ལས་འགུལ་འདི་རྒྱུན་རིང་པོ་ཅིག་སྤེལ་ཡོད་རེད། ད་ལོ་གི་འདི་ག་འདྲ་ཞིག་བྱུང་སོང་། ད་ལྟ་ད་ལྟའི་ཞུ་གཏུག་པ་དེ་ད་ལྟ་ཁྱེད་རང་གིས་གསུངས་སོང་ནང་བཞིན་རེད། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་དང་། ཨ་ནི་ད་ལྟ་དོན་གཅོད། སྐུ་ཚབ་དོན་གཅོད་ཟུང་འབྲེལ་གྱི་ཐོག་ནས་འདི་གནང་བ་རེད། དེ་ཡིན་དུས་ད་ནི་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག། དཔེར་ན་འདི་ག་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ནི་འདི་ལ་ག་རེ་འདུག་ཟེར་ན། དམིགས་བསལ་དང་མི་འདྲ་བའི་མི་དེ་མང་དུ་ཞེ་པོ་ཕྱིན་ཤག། 160སླེབས་ཤག། དེ་ནས་མངའ་སྡེ་23ནས་ཕེབས་ཤག། ཨ་ནི་འདིའི་ནང་ནས་གལ་ཆེ་ཤོས་གཅིག་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག། ཨ་ནི་ད་ལྟ་ཞུ་གཏུག་གནང་བསྡད་དུས་ཡིན་ནའི་དེ་ཚོ་ཚང་མ་ད་ལྟ་བར་དུ་ཡག་ཐག་ཆོད་བྱུང་སོང་བསམ་པ་འདི་འདྲ་ཞུ་ཡ་ཡིན། རེད། ཨ་ནི་དེ་ཚོ་ད་ཁྱེད་རང་ག་རེ་དགོངས་ཀྱི་འདུག། ད་ལྟ་བཀྲ་ཤིས་དོན་གྲུབ་གསུངས་པ་ནང་བཞིན་མི་མང་པོ་ཞེ་པོ་ཅིག། ད་ལོ་དེ་མི་མང་ཤོས་དེ་ཡིན་ས་རེད་བ། ལགས་འོང་། དེའི་སྒང་ལ་ཨ་ནི་ད་ག་རེ་ཟེར་ག། མཐོ་འབྲིང་གི་སློབ་མ་དེ་འདྲའི་ར་མང་པོ་ཅིག་སླེབས་ཤག། ཨ་ནི་ལོ་ཆུང་ཆུང་དེ་འདྲའི། ཨ་ནི་ཁྱེད་རང་གི་ཅིག་རྩ་བའི་ཆ་ནས་ག་འདྲ་ཞིག་བྱུང་སོང་གི། རྩ་བའི་ཆ་ནས་ངས་དེ་ད་རེས་ཐེངས་མ་དང་པོ་ཡིན། དེ་ད་རེས་ཞུ་གཏུག་དེ་ལྷན་ཁང་དེ་བཅར་བ་དེ། བཀྲ་ཤིས་ལགས་གསུངས་པ་ནང་བཞིན་ལ་འོ་ད་རེས་མང་པོ་ཞེ་པོ་ཅིག་འདུག། ཨ་ནི་ང་རང་ས་གནས་ནས་ཡང་ལོ་ཆུང་ང་ད་ལྟ་ངའི་མཉམ་པོ་ལོ་ཆུང་ང་ཅིག་དགའ་ལྡན་ཇོ་ཁང་ལ་ཡོད། འདི་ནང་བཞིན་ཡང་པོར་ལེན་ནས་ང་ཚོའི་ནོར་ཐི་ཝེ་སི་ཊི་དེ་ཡིན་དུས་ཁོང་རང་ཚོ་ཡང་གཞོན་སྐྱེས་ཅིག་ཡོད། གཞོན་སྐྱེས་མང་པོ་བྱས་དཔེ་ཡག་པོ་བྱུང་སོང་ལགས་འོང་། ལགས་སོ། བཀྲ་ཤིས་དོན་གྲུབ། ད་བོད་དོན་ཞུ་གཏུག་ལས་འགུལ་འདི་རྒྱུན་རིང་པོ་ཞིག་རེད། གཙོ་བོ་དེ་ན་ཅིག་ཨ་རིའི་གྲོས་ཚོགས་ལ་ང་ཚོ་གི་ཞུ་གཏུག་བྱས་ནས་ནི་ཨ་རིའི་སྲིད་གཞུང་ལ་ཅིག་ད་གནོན་ཤུགས་སྤྲད་ཡ་ཟེར་ན་རེད། བོད་དོན་སྐོར་ལ་ལས་འགུལ་བྱས་ཏེ་ཤུགས་ཆེ་རུ་བཏང་ཡ་གི་རྣམ་པ་ཞིག་གི་ངང་འགྲོ་གི་ཡོད་རེད། ཨ་ནི་ད་ལོ་གི་དེ་ཡིན་པ་ཡིན་ན་ཅིག་ཁྱེད་རང་ན་བོ་སི་ཊོན་གྲོང་ཁྱེར་ནས་ཡོང་བ་རེད། ཨ་ནི་སོ་སོའི་ས་གནས་གི་ཅིག་གྲོས་ཚོགས་ཀྱི་འཐུས་མི་ལ་མཇལ་བྱས་ནས་ད་ཅིག་བོད་དོན་ཞུ་གཏུག་ལས་འགུལ་ཅིག་སྤེལ་དགོས། ད་ཁྱེད་རང་ཚོ་ངོས་ནས་ག་རེ་ག་རེ་བྱུང་སོང་ད་རེས། ད་ནི་དམིགས་བསལ་དེ་འདི་རེད། ད་ལྟ་བོད་དོན་ཞུ་གཏུག་དེ་ཚོ་2009ནས་དེ་འགོ་ཚུགས་རེད། ད་ལྟ་སྐབས་15པ་དེ་རེད། ང་རང་ཡིན་ནའི་ཐེངས་བདུན་ཙམ་ཞིག་དེ་ནང་སླེབས་མྱོང་། ད་ལོ་དམིགས་བསལ་གྱི་ག་རེ་ཚོགས་ཚོགས་འདི་ནང་ཞུ་གཏུག་ཡིན་ན་ནམ་རྒྱུན་དང་མ་འདྲ་བ་གང་ཡིན་ཟེར་རྩ་བའི་གི་གནས་སྟངས་དེ་འདི་རེད། ང་ཚོ་ཡིན་དུས་ད་བོ་སི་ཊོན་གྱི་ད་ལྟ་དེ་བོད་ཀྱི་ཁྲིམས་འཆར་ཞིག་འགྲོ་གི་ཡོད་རེད། ཁྲིམས་འཆར་འདི་གི་ག་རེ་ཟེར་བ་དེའི་ནང་ལ་སྣེ་ཁྲིད་གནང་མཁན་དེ་ང་ཚོ་མེ་ས་ཆུ་སེ་ཊི་གི་ནས་ད་ལྟ་མེག་གྷ་ཝར་ནར་ཁོ་རང་གིས་གནང་གི་ཡོད་རེད། སྤྱིར་བཏང་ང་ཚོ་བོ་སི་ཊོན་ཆ་བཞག་ན་སེ་ནེ་ཊར་གཉིས་དང་ང་ཚོ་གི་གྲོས་ཚོགས་འཐུས་མི་དགུ་ཡོད་རེད། བྱས་ཙང་ག་དུས་ཡིན་ནའི་བོད་དོན་ཐོག་ལ་ཤུགས་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཁོ་རང་ཚོའི་ནང་དུ་ད་ནི་དེ་ཁྲིམས་འཆར་མ་འདྲ་ཞིག་ཡོད་རེད། ཡོད་པ་དེ་ཡིན་རྒྱུ་དེ་2002ལ་ཡོད་པའི་བོད་ཀྱི་ཁྲིམས་འཆར་འདི་གི་ཤོད་ནས་འདི་ལ་སྣོན་བཅོས་སྤུས་སྒྲོག་བྱས་ནས་འདི་བྱས་འགྲོ་བསྡད་དགོས་རེད། ཨ་ནི་ཨ་མི་རི་ཀས་དེ་ལ་ཞིབ་འཇུག་གནང་བྱས་བསྡད་དུས་ཀྱི་ནས་ད་ནི་དེ་ལ་གསར་པ་ག་རེ་རེད་ཟེར་ན། དེའི་འགྲོ་སྟངས་དེ་འདི་རེད་དོ། སྔོན་མ་ང་ཚོ་ཁྲིམས་འཆར་ཕུལ་བཞག་རྒྱུ་དེ་ཚོའི་གྲས་ལ་བྱས་ནས་ཨ་ནི་དེ་མ་ཚོ་ན་ཚོགས་འདུ་མ་ཚོ་གྲོས་ཆོད་བཞག་དགོས་རེད། ཨ་ནི་གྲོས་ཆོད་དེ་ལ་ཚོགས་འདུ་ལ་ལོ་རེ་ལ་བསྐྱར་ཞིབ་ཞིག་གནང་བྱས་འདི་ལ་འགྲིག་ག་ག་རེ་བྱུང་འདུག་འགྲིག་ག་མི་འདུག་ག་རེ་བྱུང་འདུག་འདི་བསྐྱར་ཞིབ་གནང་བྱས་ད་ལག་ལེན་མ་འཁེལ་བ་འདི་སྐད་ལ་ག་རེ་འཁེལ་དགོས་འདུག་དཔེར་ན་འདིའི་ནང་ཆ་བཞག་ན་ཨ་རི་གཞུང་གིས་འདི་བྱས་རྒྱ་ནག་གཞུང་དང་མཉམ་དུ་གི་གྲོས་མོལ་གནང་ཡག་གི་སྔོན་མ་ནས། དེ་ནི་2002ནས་དེ་དེའི་ནང་ཕྱིན་པ་རེད། ད་ད་ལྟ་བར་དུ་ག་རེ་ཟེར་ན་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱེད་ཚུགས་མི་འདུག་དེའི་རྐྱེན་རྩ་ག་རེ་རེད་ཟེར་དེ་ག་རེ་ཟེར། ད་རྐྱེན་རྩ་དེ་ལྟ་དུས་ཀྱི་ནས་ག་རེ་ལེགས་པར་ཟེར་ཕྱི་ཕྱོགས་ལ་ལྟ་དུས་ཀྱི་ནས་དེ་བྱེད་མ་ཐུབ་དེ་རྒྱ་ནག་གཞུང་གིས་ད་ལྟ་བོད་པའི་དེ་ལ་ཡག་བྱས་མི་འདུག་ཟེར་ག་ཨ་རི་གཞུང་གིས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་གྲོས་མོལ་བྱས། ད་ཁོ་ཚོས་གནང་ཡོད་རེད། གནང་ནས་དེའི་བར་དུ་བྱེད་དུ་རྐྱེན་རྩ་དེ་ག་རྒྱ་ནག་གཞུང་གིས་གནས་མ་ཚུགས་དེ་ཨ་རིའི་སྲིད་ཇུས་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་མི་འདུག་གང་ཡིན་ཟེར་ཨ་རིའི་སྲིད་ཇུས་ནི་རྒྱ་ནག་འདི་རྒྱ་མིའི་ཆ་ཤས་རེད་ཟེར་ཡ་ཅིག་གི་འདི་འདྲའི་ཞིག་ག་ཕྱིན་རྗེས་ད་ད་ལྟ་གནས་སྟངས་དེ་ལ་གསར་པ་དེ་འདི་མ་འདུག་དུས་ད་ད་ནི་ཁྲིམས་འཆར་གསར་པ་དེ་ལ་ག་རེ་ཡོད་ཟེར་ན། བོད་དེ་སྔ་སྔ་མོ་ནས་རྒྱ་མིའི་ཆ་ཤས་མ་རེད། དེ་ཡིན་དུས་ཨ་ནི་བོད་པའི་གི་ད་ནས་གི་ང་ཚོ་གི་བོད་དང་རྒྱ་མིའི་དཀའ་རྙོག་ཅིག་ད་ལྟ་སེལ་ཡོད་མ་རེད། ད་དེ་ལ་སེལ་ཐབས་ག་རེ་འདུག་འདི་ད་དེའི་གྲོས་ཆོད་འདིའི་ནང་ནས་གཉིས་པ་དེ་གྲོས་དེ་ལ་ག་རེ་འདུག་ཟེར་ན། ད་ལྟ་ཨ་མི་རི་ཀའི་གི་དེ་ནང་བཞིན་དུ་བོད་དེ་རྒྱ་མིའི་ཆ་ཤས་ཡིན་ཟེར་ཡ་དེ་ཚོ་ཚང་མ་རྒྱ་མིའི་གི་ལབ་སྟངས་ལ་བྱས་བྱས་ཨ་ནི་རྒྱ་མིའི་གི་དེ་རིན་ཤག་རེ་བྱས་ནས་འགྲོ་གི་མི་འདུག་རེད། ཡིན་ད་དེ་མུ་མཐུད་པ་ལ་ད་ག་རེ་བྱེད་དགོས་རེད་ཟེར་ན། ད་ད་ནི་གནས་སྟངས་འདི་གས་ད་ཁྱོད་ཚོ་ཡག་པོ་མ་བྱས་ན་ཨ་ནི་ཁོ་ཚོའི་ཁྲིམས་འཆར་དེ་སྔ་མོ་ནས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བྱས་དེ་རང་བཙན་གཙང་མ་ཡིན་པ་ཟེར་འོ་འདི་གྲོས་ཆོད་འཁྱེར་ཡོང་དགོས་ཡོད་ཟེར་གོ་རེད། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་ཆོས་སྐྱིད་ལགས། ད་ཙང་ཁྱེད་རང་ཡང་ན་ཐེངས་དང་པོ་ཡིན་ཟེར་གསུངས་སོང་ར། ལགས་འོང་། ད་ཨ་རིའི་གྲོས་ཚོགས་ནང་ཕར་ཕེབས་བྱས་ནས་ད་གྲོས་ཚོགས་ཀྱི་འཐུས་མི་རེད་ན་གྲོས་ཚོགས་ཀྱི་འཐུས་མི་གི་ལས་བྱེད་དེ་ཚོ་མཇལ་འཕྲད་གནང་བྱས་ནས་ཅིག་བོད་དོན་སྐོར་ཞུ་གཏུག་བྱེད་དུས་གང་ཅིག་ག་འདྲས་ཅིག་དགོངས་ཀྱི་འདུག་ཁྱེད་རང་གི་བོད་དོན་གྱི་ལས་འགུལ་དེ་ལ་ནུས་པ་ཅིག་ཆེ་རུ་འགྲོ་ཡ་གི་ཅིག་མཐོང་གི་འདུག་གས། ལགས་འདུག་ལགས། དམིགས་བསལ་ང་ཚོའི་ཝ་ཤིང་ཊོན་མངའ་སྡེ་གི་ད་ལྟ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་གི་ད་ལྟ་ཁོང་རྣམ་ཚོ་ཚང་མ་ང་ཚོ་དམིགས་བསལ་གྱི་ད་ལྟ་པྲེ་མི་ལ་ཇེ་པཱལ་ཁོ་རང་སྔོན་མ་གི་དེ་རྒྱབ་སྐྱོར་གནང་མཁན་གྲས་ནང་ར། ལགས། འདི་དེ་དུས་དེ་མཇལ་འཕྲད་བྱུང་དུས་ཡག་པོ་ཞེ་པོ་བྱུང་སོང་ལགས་འོང་། ཨ་ནི་ད་རེས་དམིགས་བསལ་ད་དུང་ང་ཚོའི་འདི་ནང་ལ་ཁ་ཤས་ཁོ་རང་ཅིག་གསར་པ་རེད། འདིའི་ཐོག་ལ་ང་ཚོས་ད་རྒྱབ་སྐྱོར་སྒོ་ནས་གནང་རོགས། ང་ཚོས་དེ་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་གི་སྒྲུང་དེ་མར་སྙན་ཞུ་དེ་ཡར་ཕུལ་དེ་བྱེད་དུས་ཡག་པོ་བྱས་ནས་དེ་གནང་སོང་ལགས་འོང་། རེད། ད་ཁྱེད་རང་ཚོ་ཕར་ཞུ་གཏུག་བྱེད་དུས་སྒང་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དང་ཡང་འཐུས་མི་ལས་བྱེད་དེ་ཚོ་ཁྱེད་རང་ལ་ཅིག་ཁས་ལེན་ཟིན་ན་རེད། ཨ་ནི་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར། ཁོ་ཚོས་ཀྱི་རྒྱབ་སྐྱོར་ཡོད། ཨ་ནི་ཡ་འཐུས་མི་རྣམ་པ་ལ་ཡ་དེ་བཅར་འདྲི་བྱས་ནས་དེ་ཡ་སྙན་ཞུ་དེ་ལ་རྒྱབ་སྐྱོར་བྱེད་ཡ་གི་དེ་བྱེད་ཀྱི་ཡིན། དེ་གསུང་གི་འདུག་ལགས་འོང་། ལགས་སོ། བཀྲ་ཤིས་ལྷུན་གྲུབ་ལགས། ད་ཁ་སང་ད་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་གྱི་ངོ་བོ་འདི་ཡིན་ན་སོ་སོ་ཨ་རིའི་མི་སེར་ཡིན་པའི་ངོ་བོ་ཞིག་གི་སྒང་ནས་ཨ་ནི་ཞུ་གཏུག་ཅིག་བྱེད་ཀྱི་ཡོད་རེད། ག་རེ་གསུང་གི་འདུག་ཟེར་ན་ད་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་ཀྱི་མི་སྣ་དེ་ཚོ་ད་ལྟའི་ཆ་ང་ཚོ་བོད་ཀྱི་ལས་འགུལ་སྤེལ་ཡ་དེ་སོ་སོ་ཅིག་ཕམ་ཉེས་བྱུང་བ་དང་སོ་སོ་ཅིག་སྐྱབས་ཆུང་ཆུང་ཅིག་གི་ངང་མི་ཅིག་ལ་སྐུ་མཁྱེན་སྐུ་མཁྱེན་ཟེར་ཡ་མ་ཡིན་པ་ཡིན་པའི་གནས་སྟངས་འདྲ་མཉམ་ཅིག་གི་སྒང་ནས་ཨ་རིའི་མི་སེར་ཡིན་པའི་ངོ་བོའི་སྒང་ནས་མི་སེར་གྱི་ཐོབ་ཐང་ཡོད་པ་དང་སོ་སོ་གི་ས་གནས་ཀྱི་གྲོས་ཚོགས་དེ་ཚོ་གི་སོ་སོ་གི་འདོད་པ་དེ་སྒྲུབ་དགོས་པའི་ངོ་བོ་ཅིག་གི་སྒང་ནས་ང་ཚོ་འདི་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་ཅི་དེ་སྒང་ལ་ད་ལྟ་བཀྲ་ཤིས་ལྷུན་གྲུབ་ལགས་ཀྱིས་གསུངས་སོང་། ད་བོ་སི་ཊོན་ས་གནས་ཀྱི་ཇོན་མ་གྷ་ཝིན་ཡིན་ན་བོད་དོན་ལ་རྒྱབ་སྐྱོར་བྱས་ད་ཤུགས་ཆེ་ཤོས་དེ་ཆགས་ཡོད་པ་ཁྱེད་རང་ཚོ་མཇལ་འཕྲད་གནང་ཤག་ཨ་ནི་ཁོ་རང་དང་ཁོ་རང་གི་ལས་བྱེད་ཀྱི་ངོས་ནས་ཁྱེད་རང་ཚོ་ཡར་ཞུ་དུས་སྒང་ལ་ཡང་ཁས་ལེན་ག་རེ་ད་ཁོ་རང་ཙམ་མ་རེད། རྩ་བའི་ད་ལྟའི་གི་ཞུ་གཏུག་འདིའི་སྒང་ལ་གྲོས་ཚོགས་ཀྱི་ངོས་ནས་ཁྱེད་རང་ཚོ་ལ་ཁས་ལེན་ཟིན་ན་རེད། ཨ་ནི་ཚུར་ག་རེ་ཅིག་རག་སོང་། ད་ལྟ་གནས་སྟངས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་སྔོན་མ་དང་མ་འདྲ་ཟེར། ད་ལྟ་ང་ཚོས་ཞུ་གཏུག་ཞུ་ཡ་དེ་ཨ་མི་རི་ཀའི་མི་སེར་ཅིག་ཡིན་པའི་ངོས་ནས་ང་ཚོས་ཞུ་གཏུག་བྱེད་དགོས་རེད། འདི་ང་ཚོ་ལས་འགན་ཅིག་ད་ལྟ་ཁོ་ཚོ་གྲོས་ཚོགས་འཐུས་མི་རེད། གྲོས་ཚོགས་གོང་འོག་གཉིས་དེ་འདི་ང་ཚོའི་སྐུ་ཚབ་རེད། བྱས་ཙང་ཁོ་ཚོ་ཡ་གིར་བསྐོས་ཡ་དེ་འོས་ཤོག་དེ་ང་ཚོར་ཐོབ་ཐང་ཡོད་རེད། ཨ་ནི་ཁོ་ཚོ་ཡ་གིར་ལས་འགན་གཙོ་བོ་ཅིག་ག་ཡིན་ཟེར་ན་མི་མང་གི་མངོན་འདོད་དེ་སྒྲུབ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོའི་ཞུ་གཏུག་འདི་ད་ང་བོད་པ་ཡིན་པའི་ཅིག་ངོས་ནས་ཀྱི་ཞུ་གཏུག་བྱེད་ཀྱི་ཡོད་རེད། འདི་ཡིན་ནའི་འདི་བོད་པ་གནད་དོན་གཅིག་པུ་ཆགས་ཡོད་མ་རེད། ད་ལྟ་ཞུ་གཏུག་ཁོ་ཚོས་རྒྱབ་སྐྱོར་གནང་ཡ་འདི་ང་ཨ་རི་ཡིན་པའི་མི་སེར་ཅིག་ངོས་ནས་ཨ་རིའི་ངོས་ནས་འདི་འགྲིག་གི་མི་འདུག་མི་སེར་ཅིག་མ་གང་ཡིན་ཟེར་ན་འདི་གི་འཛམ་བུ་ཨ་རི་དེ་རྒྱལ་ཁབ་ནང་ལ་ཆེ་ཤོས་ཅིག་ཡིན་ཏེ། ད་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་མང་པོ་ཅིག་ལ་ཨ་རི་གི་ད་ལྟ་དེ་བྱེད་པ་ལངས་ཕྱོགས་བྱེད་པ་འདི་ལ་འགལ་གྱི་འདུག་དེའི་ཕྱིར། དེ་མ་ཟད་པའི་རྒྱ་ནག་གཞུང་ལ་ང་ཚོ་གི་ཁ་ཡ་གཏང་དགོས་པ་རེད། རྒྱ་ནག་མི་མང་གི་བདེ་སྡུག་དང་དེ་ཚོ་ཚང་མ་ཞུས་ནས་འགྲོ་བ་མིའི་ཐོབ་ཐང་མེད་རྒྱུ་དང་སྨྲ་བརྗོད་རང་དབང་མེད་པ་དང་དེ་ཚོ་སྡུག་ལ་གཏང་གི་འདུག་དེ་ཚོ་འགྲིག་གི་མི་འདུག་ཞུས་བྱས་འདི་ཁོ་ཚོ་ལ་ཡ་ད་ཨ་རིའི་མི་སེར་ཐོག་ནས་ཞུས་བསྡད་པ་རེད། ཨ་ནི་འཛམ་བུ་གླིང་ཡོངས་ཀྱི་བདེ་སྡུག་ཐོག་ནས་ཞུས་བསྡད་དུས་ཀྱི་ནས་ད་འདི་ལ་གནང་དགོས་འདུག་ཨ་རི་གཞུང་གིས་སྔོན་མ་རྒྱ་ནག་གཞུང་ལ་ཏིས་ག་རེ་ཟེར། ད་ལྟ་ག་རེ་ཟེར་སྲིད་ཇུས་དེ་ཚོ་ལ་ཏིས་འགྱུར་བ་དང་གནོན་ཤུགས་ཆེ་རུ་སྤྲད་དགོས་མི་འདུག་དེ་ཨིན་ཌེག་སི་བཞག་བཞག་ན་འགྲིག་མི་འདུག་ད་གཅིག་ལ་བཀར་དགོས་འདུག་དེ་ཨ་ནི་ད་ལྟ་ང་ཚོ་ད་ལྟ་མེ་གན་ཁོ་རང་མཇལ་དུས་ཀྱི་ནས་ཁོ་རང་གིས་གསུང་གི་འདུག་ད་ལྟ་ང་ཁ་སང་ངས་ཞུས་ཡིན། ད་ལྟ་ང་ཚོ་བིལ་དེ་ཡོད་རེད། ད་ལྟ་གྲོས་ཚོགས་འོག་མ་ནས་དེའི་གནས་སྟངས་ག་རེ་ཆགས་ཡོད་རེད། ད་ཁོ་རང་གསུངས་ས་གནས་སྟངས་དེ་ཡག་ཞེ་པོ་ད་ལྟ་ཁ་སང་ཕྱི་ཟླ་དང་པོའི་ནང་ལ་ཕུལ་ཏེ་དེ་མགྱོགས་པོ་ཞེ་པོ་ཅིག་ཕྱིན་ཚར་ཤག་ད་ལྟའི་གནས་སྟངས་དེ་ག་པར་སླེབས་ཟེར་ན་ད་ལྟ་ཕྱི་དྲིལ་ལས་དོན་ཚོགས་ཆུང་ནང་ལ་སླེབས་ཚར་ཤག་ད་འདིའི་གི་གོ་རིམ་དེ་ཕྱི་དོན་ལས་དོན་ཚོགས་ཆུང་ལ་སླེབས་ཚར་བ་ཞིག་ག་ཡིན་ཟེར་ན་ཁོང་ཚོ་མ་གབ་ལ་ཡོད་ད་མཐའ་མའི་ད་ཞུ་དེ་ལ་གནོན་ཆུ་ཕུལ་ཆོག་གནང་ཡ་ཅིག་བྱས་དེ་བྱེད་དུས་ད་ག་དུས་མར་ཐོན་གི་རེད་ཟེར་ན་ད་ནི་ཉེ་ཆར། ད་ལྟ་ཕྱི་ཟླ་བཞི་པའི་ནང་ལ་མར་ཐོན་གི་རེད་གསུང་གི་འདུག་ཐོན་སོང་ན་འདི་མགྱོགས་པོ་ཞེ་པོ་བྱས་ཨ་ནི་འདི་ཐོན་ཚར་སོང་ན་གྲོས་ཚོགས་ནང་ལ་འདི་བྱས་ཨ་ནི་ཁོ་ཚོ་གི་ཡར་མར་གི་རྒྱབ་སྐྱོར་བྱས་ཏེ་དེ་འདི་བྱས་ཚར་སོང་ཨ་ནི་ཡར་གྲོས་ཚོགས་གོང་མ་ལ་འགྲོ་བསྡད་དགོས་རེད། འདི་མྱུར་པོ་ཞེ་པོ་ཅིག་བྱུང་ཤག་ཨ་ལས་ལགས་སོ། བསྟན་ཆོས་སྐྱིད་ལགས། ད་ལྟ་བཀྲ་ཤིས་དོན་གྲུབ་ལགས་གསུངས་པ་ནང་བཞིན་གི་སྤྱིར་བཏང་ད་ལྟ་གི་ང་ཚོ་གི་གྲོས་ཆོད་འདི་གཙོ་བོ་དེ་ནི་བོད་རྒྱ་གི་དཀའ་རྙོག་སེལ་ཐབས་ཀྱི་ཆེད་དུ་ཨ་མི་རི་ཀ་གིས་རྒྱབ་སྐྱོར་བྱེད་དགོས་གི་ཟེར་ཡ་དེ་རེད། དེ་ཅི་དེ་གི་ལ་དངོས་གནས་ཅིག་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱས་ན་མ་གཏོགས་སེལ་ཡ་གི་ལྷག་བསྡད་ཡོད་མ་རེད། དེ་ཅི་དེ་གི་ལ་ཅིག་ཨ་རིའི་ངོས་ཀྱི་རྒྱབ་སྐྱོར་དང་ཅིག་ཨ་རི་གི་དེ་ལ་ཤུགས་སྤྲོད་དགོས་པ་དེ་གལ་ཆེན་པོ་ག་འདྲ་ཅིག་མཐོང་གི་ཡོད་ཁྱེད་རང་ཉིད། དེ་གལ་ཆེན་པོ་ལབ་འོང་ལ། དམིགས་བསལ་གྱི་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་དཀའ་རྙོག་འདི་ད་ལྟ་སེལ་ཐབས་སེལ་ཡོད་མ་རེད། ད་དུང་འདི་དཀའ་རྙོག་འདི་ད་དུང་སེལ་ཐབས་བྱེད་ཡས་ཀྱི་འདི་ད་ལྟ་ཁྲིམས་འཆར་འདི་སྒང་ལ་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་ཡས་འདི་གལ་ཆེན་པོ་འདུག་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་འདི་ཁྲིམས་ཀྱི་འདི་དཀའ་རྙོག་འདི་བྱས་འདི་ག་ད་དུང་དམིགས་བསལ་ད་ལྟ་སྐུ་མདུན་གྱི་ཡང་སྲིད་ཀྱི་ཐོག་ལ་འདི་གྲོས་འཆར་འདི་ནང་ལ་ཡོད་རེད། ཨ་ནི་ད་ལྟ་འདི་མཉམ་པོ་ད་ད་རེས་ང་ཚོའི་གི་ད་ང་ཕ་མ་གཅིག་མཉམ་པོ་འདི་སོང་ཙང་སེམས་ཁྲལ་ལངས་ཡ་གཅིག་འདི་ད་ལྟ་བོད་ནང་ལ་སློབ་གྲྭ་ཁག་ཅིག་ཡོད་ར། འདི་ཡར་མར་འདི་བྱེད་དུས་རང་དབང་མེད་དུས་སྤུ་གུ་ལོ་5་6་ནས་ལོ་17་18་བར་དུ་ཡར་འདི་བྱེད་དུས་བོད་སྐད་དང་བོད་ཡིག་དང་འདི་ཚང་མ་རྦད་མེད་པ་ཆགས་དུས། ད་འདི་ཨ་ནི་ཤུགས་ཆེན་པོ་ཞིག་འགྲོ་དུས་འདིའི་ཐོག་ལས་ང་ཚོ་ཁོ་རང་ཚོ་ལ་ང་ཚོའི་གི་ལོ་རྒྱུས་དེ་ཚང་མ་བཤད་དུས་འདི་ཡང་ང་ཚོ་རང་དབང་མེད་དུས་འདི་གི་འདི་ཡག་པོ་ཅིག་གསན་གནང་གི་འདུག་ཁོང་ཚོ། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གི་ད་ང་ཚོ་འདི་ད་ལྟ་བོད་དོན་ཞུ་གཏུག་དེ་ད་ལྟ་གི་གྲོས་ཆོད་དེ་གཅིག་པུ་ཆེད་དུ་མ་རེད། གཅིག་བོད་དོན་གི་གོ་རྟོགས་སྤེལ་ཡ་གྲོས་ཚོགས་ནང་ལ་ནི་ད་ག་ནང་བཞིན་གི་ད་གྲོས་ཚོགས་ནས་རྒྱབ་སྐྱོར་ཤུགས་ཆེ་རུ་རག་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། དེ་ཅི་དེ་ག་ད་ད་མཚམས་འདྲ་བོ་ཡིན་ན་མི་150་ལྷག་ཅིག་འཛོམས་བསྡད་ཡོད་རེད། ཨ་ནི་འདིའི་གི་ཅིག་ད་ཚང་གི་ཞུ་གཏུག་བྱེད་ཡ་འདི་གི་གྲོས་ཚོགས་གི་འཐུས་མི་ཟིན་ན་རེད། ཡང་གྲོས་ཚོགས་གི་ལས་བྱེད་དེ་ཚོ་གི་བོད་དོན་ཤེས་རྟོགས་བྱུང་བ་ལ་ཕན་ཐོགས་ག་འདྲ་ཞིག་བྱུང་སོང་གི་ དཔེ་འདུག་ལགས། འོ་ལ། ཁ་ཤས་ད་ལྟ་ཁོ་རང་ཚོ་གི་ཕྱག་ལས་གནང་མཁན་ཁ་ཤས་ནང་ལ་ཡང་གོ་རྟོགས་ཞེ་དྲག་མི་འདུག་ལགས། ལགས་འོ་ལ། དེ་ང་ཚོས་ཨ་ནི་ད་ལྟ་དམིགས་བསལ་ང་ཚོའི་ད་ལྟ་ཝ་ཤིང་ཊོན་མངའ་སྡེ་དང་ཨོ་རི་གོན་ང་ཚོའི་འདི་ནང་ལ་ང་ཚོ་མི་སྒེར་འདྲ་མི་འདྲ་ཡོད་ལ། ཁ་ཤས་དེ་ཚར་སྐྱོར་གཉིས་སྤུ་གུ་གཉིས་ཡོད་ལ། དེ་སྐྱེས་བྱས་དེ་ཚར་སྐྱོར་ཡང་བོད་ནས་ཕེབས་སྐྱོར་གཉིས་བྱས། ང་རང་ཡིན་ན་རྒྱ་གར་ལ་སྐྱེས་བྱས་ཚར་སྐྱོར་བྱས། དེ་ཡིན་དུས་ཨ་ནི་ང་ཚོ་ཚང་མའི་ལོ་རྒྱུས་འདྲ་མི་འདྲ་ཡོད་དུས་དཀའ་ངལ་གཅིག་པ་རེད། བོད་ལ་ཕར་སྤུན་ཀྱག་དང་དེ་དཀའ་ངལ་དེ་ཚོ་ཚང་མ་ཡོད་རེད། ཨ་ནི་ཡིན་ནའི་སོ་སོ་རང་དབང་ཕ་གིར་རང་དབང་མེད་དུས་དེ་ལོ་རྒྱུས་དེ་ཚང་མ་བཤད་དུས་ཨ་ནི་ང་ཚོ་བོད་ནས་ཕེབས་མཁན་དེ་ཚོ་ཡིན་ན་བཙན་བྱོལ་ལ་ཕར་འདི་ཚུར་ཕེབས་སྐྱོར་དང་དེ་ཁོ་ཚོ་ཅེས་གོ་མྱོང་མི་འདུག་ཨ། དེ་ཚོ་ལོ་རྒྱུས་དེ་ཕར་བཤད་དུས་ཨ་ནི་ཁོ་ཚོ་ལ་དམིགས་བསལ་ཅིག་དེ་ཡོང་གི་འདུག་ཨེ་ཤེ་ཡ་དངོས་འབྱོར་ལ་ཕེབས་མྱོང་བྱས་ཡིན་ན་ཡང་ལོ་རྒྱུས་ཏག་ཏག་ཤེས་ཡ་མི་འདུག་ཨ། འདི་ཡས་ཕར་སློབ་སྦྱོང་ཅིག་རག་གི་འདུག་ཁོ་ཚོ་ལ་ལགས་འོང་ལ། དེ་རེད། ད་ག་རང་རེད། བཀྲ་ཤིས་ནོར་བུ་ལགས། གལ་སྲིད་ད་གལ་ཆེ་ཤོས་གཅིག་ཡིན་ན་གྲོས་ཚོགས་ཀྱི་འཐུས་མི་དེ་ལ་ཕར་བོད་དོན་གྱི་ལགས་འོང་ལ། ངོ་སྤྲོད་བྱེད་ཡ་དང་ལྷག་པར་དུ་འཐུས་མི་ཚང་མ་ལས་བྱེད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལགས་རེད། ཉིན་རེ་ངོ་རེ་གི་ལས་ཀ་བྱེད་ཡིན་དེ་ཚོ་གྲོས་ཚོགས་འཐུས་མི་གི་ལས་བྱེད་དེ་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ད་ཚང་གི་བོད་དོན་ཞུ་གཏུག་ལས་འགུལ་དེ་ལ་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་འདུག་བོད་ནང་ནས་འཚར་ལོངས་བྱུང་མཁན་འདུག་རྒྱ་གར་ནས་འཚར་ལོངས་བྱུང་མཁན་འདུག་ཨ་རི་ནས་འཚར་ལོངས་བྱུང་མཁན་འདུག་ཨ་ནི་སློབ་གྲྭ་ཆེན་མོ་གི་སློབ་མ་འདུག་ཕ་མ་འདུག་ཨ་ནི་སློབ་གྲྭ་མཐོ་འབྲིང་གི་སློབ་གྲྭ་དེ་ད་ད་ཚང་ཡིན་ན་ཅིག་གནས་སྟངས་འདྲ་མི་འདྲ་ཞིག་གི་གྲུབ་ནས་ད་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཆེ་ཤོས་དེ་རེད་བ། དེ་ཅིག་དེ་གི་ལ་ནི་ཅིག་གྲོས་ཚོགས་ཕར་ཤུགས་རྐྱེན་ག་རེ་ཅིག་འགྲོ་དགོས་པ་རེད་དགོངས་ཀྱི་ན། དེ་ནང་ལ་དེ་འདྲ་ང་ཚོ་འདི་བཞིན་དེ་ཏོག་ཙམ་ཕར་རྒྱལ་རབས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་ལ་འགྲོ་གི་མེད་འགྲོ་བསམ་གྱི་འདུག་དཔེར་ན། 1971་ལ་སྐུ་མདུན་ཨ་རིར་ཕེབས་ཡ་དང་པོ་རེད། དེའི་གཞུག་གུ་ལ་ཕེབས་བྱས་ད་ལྟ་1999་ལ་ད་ལྟ་སི་ནི་ཡར་བུ་ཤ་རྒྱལ་བ་རིན་པོ་ཆེ་མཇལ་བྱས་ཕོ་བྲང་དཀར་པོ་ལ་རྒྱལ་བ་རིན་པོ་ཆེ་ཐོག་མར་ཕེབས་ཡ་དེ་91་ལ་རེད། འདིའི་གཞུག་གུ་ལ་ཡར་མར་བྱས་ད་པི་རེ་སི་ཌེན་ཊི་ཀི་ལིན་ཊོན་སླེབས་རེད། ཀི་ལིན་ཊོན་སྐབས་ལ་ཕོ་བྲང་དཀར་པོ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། འདིའི་གཞུག་གུ་དེ་ད་ལྟ་ཨོ་བྷ་མ་ད་ལྟ་ཇོརྗ་བུ་ཤ་སླེབས་རེད། བུ་ཤ་ཇུ་ནི་ཡར་ཁོ་རང་སྐབས་ལ་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ལ་གནང་ཡོད་རེད། འདིའི་གཞུག་གུ་དེ་ད་ལྟ་འདི་ཕེབས་བསྡད་ཡོད་རེད། ག་རེ་ཟེར་ཨོ་བྷ་མ། འདིའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ལ་ཕེབས་ཡོད་རེད། འདི་ལ་བལྟས་བྱས་91་ལ་བྱས་ནས་99་ལོ་ལ་ཨ་ནི་ག་རེ་གནང་བ་ཟེར། རྒྱལ་བ་རིན་པོ་ཆེ་གིས་ཁོང་ཚོ་མཉམ་དུ་བསྐྱོད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདི་གཅིག་པུ་མིན་པ། ང་རང་ཚོ་བོད་པའི་སྤྱི་ཚོགས་མིན་པའི་བོད་ད་ང་ཚོ་ཟེར་ན་ནང་པ་ཟེར་ན་སེམས་ཅན་ཐམས་ཅད་ཟེར་ཆོག་ར། འཛམ་བུ་གླིང་ལ་དགོས་མཁོ་ཡོད་པ་འདི་གཟིགས་ཀྱང་ཨ་རི་གི་འདི་ཧ་གོ་བྱས་ཨ་ནི་ད་ལྟ་97་ལ་དམིགས་བསལ་གྱི་བོད་ཀྱི་ཆེད་དུ་འབྲེལ་མཐུད་བཙུགས་ཡོད་རེད། ད་ལྟ་འབྲེལ་མཐུད་བདུན་པ་དེ་རེད། འདི་ཕྱི་སྲིད་ལས་ཁུངས་ཀྱི་རེད། འདི་བྱེད་དུས་ཀྱི་ནས་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་བྱས་འདི་གི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་དགོས་རེད། ཁོང་གིས་བོད་པའི་སྐོར་གྱི་ད་ལྟ་ང་ཚོ་གྲོས་ཆོད་བཞག་རྒྱུ་དེ་ཚོ་ལ་ལག་ལེན་བྱུང་དང་བྱུང་མེད་དང་དེ་ལོ་ལྟར་རེ་བཞིན་སྙན་ཞུ་ཕུལ་དགོས་རེད། འདི་གཞི་བཟུང་གི་སྙན་ཞུ་ཕུལ་ནས་མ་འགྲུབ་པའི་དོན་ཚོ་ནི་ད་ལྟའི་གྲོས་ཆོད་དོན་ཚོ་ཚེ་འདི་སླེབས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ཡང་རྒྱབ་སྐྱོར་ད་རྒྱལ་བ་རིན་པོ་ཆེ་སྐུ་དྲིན་བཀའ་དྲིན་ལ་བརྟེན་ནས་ཁོང་ཚོ་ཡིད་ཆེས་བྱས་འདི་བྱེད་དུས་ཨ་ནི་ང་ཚོ་བོད་པ་ལབ་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་ཟེར། ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ང་ཚོ་གཅིག་པུ་རེད་བ། ད་དགོངས་བཞེད་དེ་ཚོ་ཚང་མ་འཛམ་བུ་གླིང་གི་ཚང་མ་ལ་ཁྱབ་ཀྱི་ཡོད། ད་ཁོང་ཚོ་འདི་མགོ་ཚོས་ཀྱི་ཡོད་ཙང་། བྱས་ཙང་འདི་ལ་ག་རེ་ཟེར་ན་སྤྱི་ནོར་ལ་ཟེར། ད་ང་ཚོ་གཅིག་པུ་མ་རེད། ད་འཛམ་བུ་གླིང་གི་ཆགས་བསྡད་ཡོད་དོ། དེ་ཁོང་ཚོས་གུས་ཞབས་ཞུ་གི་ཡོད་རེད། དེའི་ནང་ནས་ད་ལྟ་ང་ཚོ་ཟེར་བ་རྒྱལ་བ་རིན་པོ་ཆེ་གི་ད་ལྟ་དགོངས་བཞེད་དེ་ཚོ་རླབས་ཆེན་ཚང་མ་ལ་བས། བྱས་ཙང་ངས་ལབ་ཙང་ཨ་མི་རི་ཀའི་བདེ་སྡུག་དང་ཚང་མ་འདིའི་ནང་ཚུད་ཀྱི་ཡོད་རེད། འཛམ་བུ་གླིང་གི་བདེ་སྡུག་ཚུད་ཀྱི་ཡོད་རེད། ཨ་ནི་ཨ་མི་རི་ཀ་ལ་གལ་ཆེ་ཤོས་དེ་འཛམ་བུ་གླིང་འགོ་ཁྲིད་དགོས་ཀྱི་ཡོད་རེད། མང་གཙོ་དང་འདི་ཟེར་ཆོག་འགྲོ་བ་མིའི་ཐོབ་ཐང་ཟེར་ཆོག་ར། ཨ་མི་རི་ཀའི་ད་ལྟ་ལངས་ཕྱོགས་དེ་ཚོ་ཚང་མ་བྱེད་ཀྱི་འདུག་དེ་ཚོ་ཚང་མ་ཚུར་འདི་ལ་གུས་ཞབས་བྱས་ནས་འདི་ཡིན་ཙང་ཨ་ནི། ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཚོགས་གོང་མ་གཉིས་ལ་ག་རེ་ཟེར། སྲིད་དོན་ཚོགས་པ་གཉིས་ཡོད་རེད། མང་གཙོ་ཚོགས་པ་དེ་ནམ་རྒྱུན་ཁོང་ཚོ་ཞེ་དྲག་མཐུན་གྱི་མ་རེད། ཡིན་ནའི་སྐུ་མདུན་དགོངས་བཞེད་རླབས་ཆེན་པོ་ཡིན་ཙང་རླབས་ཆེན་གྱི་དབུ་ཁྲིད་ཟེར་ལབ་ཀྱི་འདུག་བ། འདི་དེ་རྒྱ་མི་ཡིན་ན་བསམ་པའི་གི་དབུ་ཁྲིད་ཟེར་འདི་རྒྱལ་བ་རིན་པོ་ཆེ་འདི་ཡོད་ཙང་། ང་ཚོ་རྒྱལ་བ་རིན་པོ་ཆེ་འདི་ཡིན་ཙང་འདི་ཚང་མ་ཚང་མ་ལ་ཕན་གྱི་ཡོད་རེད་བསམ་ནས་ཁོང་ཚོས་གི་ང་ཚོའི་གི་ཞུ་གཏུག་དེ་ཚོ་ལ་ཕན་ཚུན་གཉིས་ཕྱོགས་ཀྱི་འགྲོ་གི་ཡོད་པ་དེ་འོ་འདི་ངས་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་བསམ། འོ་འདི་དངོས་ཡོད་གནས་ཚུལ་འདི་རེད་བསམ་གྱི་ཡོད། འདི་ད་ག་རང་རེད། ཨ་མི་རི་ཀ་གྲོས་ཚོགས་ནང་ནས་ར་ཅིག་བོད་ཀྱི་གནད་དོན་དེ་ད་ཆབ་སྲིད་ཚོགས་པ་གཉིས་ཆ་གིས་ཅིག་རྒྱབ་སྐྱོར་བྱེད་ཐུབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ཡིན་ན་གྲོས་འཆར་ཟེར་དུས་སྒང་ལ་གྲོས་ཚོགས་ཀྱི་ངོས་ནས་ཡར་གླེང་སློང་བྱས་ནས་གྲོས་འཆར་ཅིག་འཁྱེར་ཡོང་དགོས། གྲོས་འཆར་དེ་ཕར་གྲོས་ཆོད་ལ་གཏན་འབེབས་མ་བྱས་ཡིན་ན་དེ་ད་དངོས་གནས་བྱས་ན་སྟོང་པ་འདྲ་བོ་ཞིག་གི་ངོ་བོ་སྒང་ལ་བསྡད་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་གྲོས་འཆར་དེ་གྲོས་ཆོད་ལ་གཏན་འབེབས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། གཏན་འབེབས་བྱས་ཚར་དུས་སྒང་ལ་འཛིན་སྐྱོང་གི་ངོས་ནས་དེའི་སྐོར་ལ་ལས་ཀ་བྱེད་དགོས་རེད། ལག་བསྟར་བྱེད་དགོས་རེད། ཨ་ནི་འཛིན་སྐྱོང་གིས་གྲོས་ཚོགས་ལ་དེའི་སྐོར་ལ་སྙན་ཞུ་དེ་འདྲ་ཕུལ་དགོས་ཀྱི་ཡོད་རེད། ད་ད་ཚང་གི་གྲོས་འཆར་དེ་གཙོ་བོ་ག་རེ་ཟེར་ན་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱབ་སྐྱོར་གྱི་གྲོས་འཆར་རེད། ཨ་ནི་དེ་ཆོག་གི་ལ་ད་ཁྱེད་རང་ཚོ་གི་འདི་འདྲའི་གི་ཅིག་ལས་འགུལ་སྤེལ་དུས་སྒང་ལ་ད་ལྟ་ང་ཚོ་གི་གྲོས་ཚོགས་ནང་ལངས་བསྡད་པའི་གྲོས་འཆར་འདི་ཅིག་ཕ་སི་བྱེད་ཡ་ད་གྲོས་ཆོད་དེ་གཏན་འབེབས་བྱེད་ཐུབ་པ་ཞིག་ལ་གདེང་ཚོད་ག་འདྲ་ཞིག་འདུག་ཁྱེད་རང་གི་ད་ལྟ་གི་ཞུ་གཏུག་གི་ལས་ཀའི་ངོ་བོ་འདི་སྒང་ནས་བལྟས་ན། པ་སི་བྱེད་ཀྱི་རེད་བསམ་གྱི་འདུག་ལགས་འོང་ལགས། དེ་འདུག་ལགས། ད་ལྟ་སོ་སོའི་གི་གདེང་ཚོད་ཆེན་པོ་ཞིག་འདུག་ལགས། ད་ལྟ་རྒྱབ་སྐྱོར་ད་ལྟ་ཁོ་རང་ཚོ་མཇལ་འཕྲད་བྱུང་དུས་ག་ལས་ཚང་མ་ལོ་དེ་འདུག་ལགས། ཨ་ནི་ང་ཚོའི་གི་དམིགས་བསལ་གྱི་ད་ལྟ་ད་ས་གནས་ཕ་ནས་ཚུར་རྐང་སྟེགས་ཐད་ཀར་དེ་བཅར་དུས་ག་ལ་ཁོང་ཚོས་དེ་གཅིག་ཞལ་བཞེས་ཤིག་གནང་དགོས་ཁེལ་གྱི་རེད་ལགས། ང་ཚོས་དེ་ལ་དཀའ་ངལ་ཅིག་ཡོད་པའི་གི་དེ་ཨ་ནི་ཨ་མི་རི་ཀ་མི་སེར་གྱི་དེ་ཡིན་དུས་ག་ལ་ཁོང་ཚོས་དེ་གསན་གྱི་འདུག་ལགས། ཨ་ནི་དེ་ཡ་ད་ལྟ་དེ་རྒྱབ་སྐྱོར་གྱི་དེ་རེ་བ་ཤུགས་ཆེན་པོ་ཡོད་ལགས། རེད་རེད། ངས་ད་ལྟ་ངོ་སྤྲོད་ཞུ་ཡ་ནང་བཞིན་གྲོས་ཚོགས་ནང་ད་གྲོས་གཞི་དེ་གྲོས་ཆོད་ལ་གཏན་འབེབས་བྱེད་དགོས་ཀྱི་རེད་དེ། ད་ད་ལྟ་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་འཐུས་མི་ཁག་ཅིག་བ་དེ་ནི་ག་དུས་ཡིན་ན་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ད་གྲོས་ཆོད་དེ་གཏན་འབེབས་བྱེད་ལ་ད་འཐུས་མི་མང་པོ་ཅིག་གི་རྒྱབ་སྐྱོར་དགོས་རེད། ད་འདི་ཡིན་ན་ར་ང་ཚོ་ད་རེ་བ་ཅིག་ཡོད་རེད། ད་འདི་ད་ཆ་ཚང་ཡ་ཅིག་ནི་ཟེར་ཞིག་དེ་ཅིག་དེ་ག་ལ་འདི་གཏན་འབེབས་བྱེད་ཡ་ཆེད་དུ་མུ་མཐུད་དུ་ལས་འགུལ་སྤེལ་དགོས་ཡ། ད་ད་ལྟ་གི་ཞུ་གཏུག་ཙམ་མ་ཡིན་པར་མུ་མཐུད་དུ་ད་རྩ་བའི་ཆ་ནས་ན་སྐུ་ཚབ་དོན་གཅོད་དང་འདི་བ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་སྤེལ་བཞིན་པ་རེད། ཁྱེད་རང་ངོས་ནས་ན་ད་ཨ་རི་ན་ཡོད་པའི་མི་སེར་དེ་ཚོ་ལ་འགན་ག་འདྲ་ཞིག་དང་ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་ད་ལྟ་ངས་ད་ལྟ་འདིའི་བར་དུ་ལ་གཅིག་ཞུས་པ་ཡིན་ན་ད་ལྟ་ང་ཚོའི་གྲོས་ཆོད་དང་ཁྲིམས་འཆར་དེ་ཡིན་ཏེ་རྦད་དེ་ལོགས་ཀ་རེད་བསམ། ད་ལྟ་ང་ཚོ་དེ་ཁྲིམས་འཆར་རེད། དཔེར་ན་2002ནས་དེ་བོད་དོན་རྒྱབ་སྐྱོར་ད་ལྟ་དེ་ཁྲིམས་འཆར་ཅིག་ཆགས་རེད། ཁྲིམས་འཆར་ཟེར་དུས་ཡིན་ན་འདི་གྲོས་ཆོད་ནས་ཡར་སླེབས་ནས་ཁྲིམས་ཆགས་དུས་ནས་ཁྲིམས་ཆགས་དུས་ཡིན་ན་སྲིད་འཛིན་གྱི་འདི་ནང་ལ་མཚན་རྟགས་གནང་དུས་འདི་ཁྲིམས་ཁོ་རང་ཆགས་དུས་ཡིན་ན་ད་ང་ཚོ་ཡིན་ན་ད་ལྟ་གྲོས་ཚོགས་གཉིས་འདི་ང་ཚོ་ཡིན་ན་ཁྲིམས་བཟོ་ལྷན་ཁང་རེད་པ། ཁྲིམས་བཟོ་ལྷན་ཁང་གཅིག་དེ་སྲིད་ཇུས་ག་རེ་ཆགས་ཡོང་བ་ཡིན་ན་འདི་ཡར་གྲོས་ཆོད་ལ་ཡར་འཁྱེར། གྲོས་ཆོད་འཁྱེར་བྱས་ཨ་ནི་ད་ལྟ་གྲོས་ཚོགས་གཉིས་ནས་ཕྱིན་པ་ན་ཁྲིམས་འཆར་ཆགས་རེད། ཁྲིམས་འཆར་ཆགས་པ་འདི་ཁྲིམས་ཀྱི་ཐོག་ནས་ཆགས། ད་ལྟ་དེ་གཏན་འབེབས་ཀྱི་སྲིད་འཛིན་སུ་ཡིན་ན་འདི་ལ་ལག་ལེན་མ་བསྟར་རང་བསྟར་རེད། དེ་ཡིན་དུས་ནས་འདི་བྱས་ནས་ད་ཅི་ངས་ཞུས་སོང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་དགོངས་བཞེད་དེ་ཚོ་ཆེན་པོ་ཡོད་ཙང་འདི་ལ་ཐེ་ཚོམ་ག་རེ་ཡོད་མ་རེད། འདི་ཁ་སང་མེ་གན་གི་ད་ལྟ་ཇོན་མེ་གན་གི་ལབ་ཀྱི་འདུག་ད་ག་རང་འགྲོ་བསྡད་ཀྱི་རེད། འདི་ང་ཚོ་མགྱོགས་པོ་དེ་བྱས་ཙང་ངས་ལབ་སོང་། ད་ལྟ་ཟླ་བ་གཅིག་ལས་མ་ཕྱིན་པའི་གྲོས་ཚོགས་འོག་མའི་གི་ཐག་ཆོད་འགྲོ་གི་ཡོད་རེད། ད་ཕྱི་ཟླ་4པའི་གི་ཏ་རིག་དང་པོ་ཉིན་མོ་ཨ་ནི་གྲོས་ཚོགས་ད་ལྟ་གོང་མ་ལས་ད་ག་རང་འགྲོ་བསྡད་ཀྱི་རེད། ཨ་ནི་དེ་ཁྲིམས་འཆར་ཆགས་བསྡད་ཀྱི་རེད་བ། ཁྲིམས་འཆར་དེ་ཡིན་ན་ཁོ་ཚོས་དེ་མ་བྱེད་རང་བྱེད་རེད་བ། འོ་འདི་ཡིན་དུས་ཀྱི་ནས་དེ་ཚོ་དེ་ཡིན། ཨ་ནི་ཁ་སང་ད་ལྟ་ཇོན་མེ་གན་ད་ལྟ་མེ་གན་ཁོ་རང་གིས་གསུང་གི་འདུག་བ། དེ་ཚོ་ཆགས་ཀྱི་རེད། ཨ་ནི་ད་ལྟ་འདི་ཡིན་དུས་ཀྱི་ནས་འདི་གིས་རྒྱ་མི་ལ་གནོན་ཤུགས་ཆེན་པོ་ཞིག་ཆགས་ཀྱི་རེད། གནོན་ཤུགས་ཆགས་ཡིན་ཙང་རྒྱ་མི་གིས་ད་ལྟ་བཀའ་མོལ་ཆད་ཡ་དེ་ག་རེ་ཟེར་ན་ཁོ་ཚོ་གིས་ཆ་རྐྱེན་འདོན་གྱི་ཡོད་རེད། ཨ་རི་གི་ཆ་རྐྱེན་མ་རྒྱལ་བ་རིན་པོ་ཆེ་ལ་ཆ་རྐྱེན་འདོན་ཏེ་བོད་དེ་རྒྱ་མིའི་ཆ་ཤས་རེད། དེ་བྱེད་ཤོག་ཨ་ནི་ཐའེ་ཝན་རྒྱ་མིའི་ཆ་ཤས་རེད། ད་འདི་གནས་ཚུལ་འདི་ལ་བལྟས་ན་དགག་བཞག་ཟེར་དུས་འདི་རྒྱ་མིས་བཤད་སྟངས་ཀྱི་ཨ་ནི་ད་ལྟའི་ཁྲིམས་འཆར་དེ་སླེབས་པ་རེད་བ། སྔ་མོའི་ལོ་རྒྱུས་ལྟར་ནི་བོད་དེ་རྒྱ་མིའི་ཆ་ཤས་མ་རེད། རང་བཙན་གཙང་མ་རེད་ཤག་ཟེར། ད་འདི་གནོན་ཤུགས་ཤུགས་ཆེན་པོ་སྤྲད་དགོས་རེད། ད་དེ་རྒྱ་ནག་གིས་འདི་མ་བྱས་པ་ཡིན་ན་ཁོ་ཚོ་གིས་འདི་བྱེད་དུས་འདི་ནུས་པ་ཐོན་པ་དང་ད་ལྟ་ག་རེ་ཟེར་དགོས་རེད། གྲོས་མོལ་གནང་ཡས་ལ་ཁྱད་པར་དང་འདིའི་ཆེད་དུ་འདི་བྱས་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་འདི་རེད། ད་ལྟ་ཁོ་རང་གསུངས་ད་ལྟ་ང་ཚོ་གི་ད་ལྟ་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་མགྱོགས་པོ་ཕར་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་དགོས་རེད་ཟེར་ཁ་སང་ཁོ་རང་གསུང་གི་འདུག་ཨ། དེ་འདི་བྱས་ཕོ་ཡ་བྱས་པས་ན་ད་ནི་དེ་ལ་རྒྱ་དམར་ལ་གནོན་ཤུགས་ཤིག་ད་ཁོ་ཚོའི་ངོས་ནས་ཚང་མ་བྱས་ཡོད། འདི་མ་བྱས་ན་རྗེས་མ་རྒྱ་ནག་གཞུང་ག་རེ་ཁོ་རང་གི་ཤུགས་ཆེན་པོ་ཞེ་པོ་གསུངས་འདུག་འདི་ཤུགས་ཆེན་པོ་ཞེ་པོ་ཆགས། ད་ཁྲིམས་འཆར་ཆགས་དུས་ཡིན་ན་འདི་གལ་ཆེ་མ་འོང་ངས་འདི་བསམ་གི་འདུག་རེད་རེད་རེད། ད་ད་ལྟ་ཅིག་ཞུ་གཏུག་ལས་འགུལ་འདིའི་ཁྲོད་ན་སྲིད་སྐྱོང་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་རི་ཆར་གྷེར་ཁོ་རང་ཚོ་གི་ཞུ་གཏུག་གི་ཉམས་ཞིབ་ཅིག་ཚོགས་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ ཚེས་27གི་དགོང་ལ་སྐུ་ཚབ་དོན་གཅོད་ཁང་ནས་ཅིག་ད་ལས་འགུལ་ནང་ལ་ཞུགས་མཁན་མི་ཚང་མ་མཉམ་དུ་འཛོམས་དུས་སྒང་ལ། ད་བོད་དོན་རྒྱབ་སྐྱོར་བ་སྐད་གྲགས་ཅན་རི་ཆར་གྷེར་རེད། ད་འཛམ་བུ་གླིང་ན་སྐད་གྲགས་འདྲ་བོ་ཞིག་མི་ཚང་མ་ད་ཁོ་རང་དངོས་སུ་ཕེབས་བྱས་ནས་ཅིག་བཀའ་མོལ་གནང་དེ་འདྲ་བྱས་སོང་བ། དེ་བྱས་དུས་སྒང་ལ་དེ་ནས་ཆོག་གི་ལ་ཁྱེད་རང་རི་ཆར་གྷེར་གྱིས་ཅིག་བཀའ་སློབ་གནང་ཡ་དང་ཨ་ནི་དེ་གི་ཅིག་ད་ལོ་ཆུང་ཆུང་མང་པོ་ཞིག་དེ་ཁོ་ཚོ་ལ་སེམས་ཤུགས་སྤར་ནས་ང་ཚོ་བོད་དོན་འཐབ་རྩོད་འདི་མུ་མཐུད་ནས་ཡ་ལ་ཡང་ཤུགས་རྐྱེན་དང་ནུས་པ་ཞིག་ཐོན་གི་ཐོན་ཡོད་དགོངས་ཀྱི་ཡོད་ན་ཡང་། ཡིན་དང་ཡིན་ལགས་འོང་ལགས། རི་ཆར་གྷེར་ལགས་ད་ང་རང་གི་སྒེར་ནས་འདི་ཞུས་ན་སྔོན་མ་སློབ་གྲྭ་ག་དུས་མཇལ་མྱོང་ད་ལོ་མང་པོ་སྔོན་ལ། ཨ་ནི་ཡང་ད་ལྟ་འདི་ད་ཁོ་རང་གི་བོད་པའི་གི་ཐོག་ལ་རྒྱབ་སྐྱོར་འདི་སྔོན་མ་ནས་ད་ད་ལྟ་མི་ཚེ་ཧྲིལ་པོ་གང་ཚ་འདི་འདྲ་གནང་གི་ཡོད་རེད་ད། ང་ཚོ་བོད་པའི་ཆེད་དུ་གཅིག་པོ་མ་རེད། ཚང་མ་ལ་གནང་གི་ཡོད་རེད། ཡིན་ནའི་ད་ལྟ་བོད་པའི་སྒང་ལ་ད་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་རྣམ་པ་དང་འདི་གནང་དུས་ཨ་ནི་ང་ཚོ་འདི། ང་ཚོའི་གི་ད་སུའི་ཤོག་ཁག་དང་ད་ལྟ་ང་ཚོའི་སྲིད་དོན་ནང་འགྲོ་ཡས་ཚོ་འདི་ཕར་བཞག་བྱས་ང་ཚོའི་དམིགས་ཡུལ་ཆེ་དེ་ང་ཚོའི་བོད་དོན་གྱི་ཆེད་དུ་འདི་ཡོད་ར། ལས་ཀ་བྱེད་ཡས་དང་ཞུ་གཏུག་ཕུལ་ཡས་དང་འདི་ཚོ་ཚང་མ་གཅིག་ངའི་གི་སྲིད་སྐྱོང་རྒྱབ་སྐྱོར་བྱེད་རྒྱུ་དེ་སླེབས་མ་སོང་། ད་འདི་གི་ལས་གཞི་སྤེལ་བ་དེ་ང་རྒྱབ་སྐྱོར་བྱེད་ཀྱི་མེད། ད་འདི་འདྲ་བྱས་ཏེ་དཔེ་ནོར་འཁྲུལ་རེད་བ། ད་ད་ལྟ་རི་ཆར་གྷེར་ལགས་དང་ཁོ་རང་ཚོ་གི་འདི་གི་སྐུ་ལས་སྐྱོན་སྟངས་དང་འདི་གི་དེ་ཡིན་དུས་ང་ཚོ་བོད་རིགས་ཀྱི་ད་ཡིན་དང་ཡིན་ར། དམིགས་བསལ་གྱི་སྤུ་གུ་ཚོ་ལས་དེ་ཡིན་དུས་ད་ལོ་ཆུང་བ་ནང་ལ་དེ་ཚོ་གི་ལྷད་དེ་ཅི་ཡང་མི་འདུག་ལ། སེམས་ཤུགས་ད་དེ་བྱས་ནས་ཨ་ནི་ད་དུང་དགོས་འདུག་གི་དེ་ནང་ད་ང་ཚོའི་དེ་ལོ་བི་ཌེ་དེ་ནང་ལ་མཉམ་ཞུགས་ཧ་ལས་པ་དེ་ཡོད་དུས་སློབ་སྦྱོང་ཧ་ལས་ཡོད་འདུག་ང་ཚོ་འདིའི་སྒང་ནས་ད་ང་ཚོའི་སེམས་ཤུགས་སྐྱེད་ནས་ཡ་འདི་བྱེད་མ་ཐུབ་ན་ཨ་ནི་དངོས་གནས་ང་ཚོ་དེ་སོ་སོ་གི་སོ་སོ་སློབ་སྦྱོང་མང་བར་བྱེད་ཡ་གི་དེ་གནས་སྟངས་འདི་སླེབས་ཤག་ལགས་སོ། བཀྲ་ཤིས་དོན་གྲུབ་ལགས། ད་ང་ཚོ་གི་མི་རབས་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་རི་ནང་ཕེབས་བྱས་ནས་ད་གཞོན་སྐྱེས་མང་པོ་ཞིག་ཨ་རི་ནས་འཚར་ལོངས་བྱུང་ནས་དེ་འདྲ་ཞིག་ང་ཚོ་ག་དུས་ཡིན་ན་གཞོན་སྐྱེས་དེ་ཚོ་ད་བོད་དོན་དང་མི་རིགས་ཀྱི་སོན་རྩ་ཡིན་གསུང་གི་ཡོད་རེད། དེ་བྱས་དུས་སྒང་ལ་དངོས་གནས་ཨ་རི་ནང་ན་ཡོད་ནོ་གི་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་ཅིག་བོད་དོན་ལས་འགུལ་གྱི་སྐོར་ལ་འགན་ག་འདྲ་ཅིག་ཡོད་རེད། དེ་སྒྲུབ་ཐུབ་ཡག་གི་ཅིག་ཐབས་ལམ་ག་འདྲ་ཅིག་ཡོད་རེད། ད་ཨ་རི་གི་དམངས་གཙོ་དང་རང་དབང་ལྡན་པའི་སྤྱི་ཚོགས་ཤིག་གི་ནང་ནས་ཡང་ཅིག་དེ་ལ་ལམ་ཁ་འདྲ་མོ་ག་རེ་ག་རེ་ཡོང་དགོས་ན། ད་ལྟ་དེ་ལ་ང་མང་ད་ལྟ་ཡང་མུ་མཐུད་བྱས་ན་མདང་དགོང་གི་དམིགས་བསལ་གྱི་རེད། ད་ལྟ་དེ་ཚོ་ཞུ་གཏུག་བྱས་དེ་ཚོ་ཚང་མ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བརྒྱུད་ནས་ཡོང་གི་ཡོད་རེད་བ། འདི་གང་ཡིན་ཟེར་ན་འདི་ག་རེ་ཟེར་ཁེ་མེད་ཀྱི་ཚོགས་པ་ཅིག་རེད། དེ་འདྲ་བོད་གཞུང་གི་ཡིན་པའི་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། སྒྲིག་འཛུགས་དང་དེ་ཚོ་འདི་ཡ་གི་ཨ་རི་གཞུང་ལ་སྐྱེལ་ཡ་དང་ཁྲིམས་འཆར་དེ་ཚོ་ཚང་མ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་གིས་སྐུ་ལས་བསྐྱོན་ནས་འདི་བྱས་ནས་ད་ལྟ་སླེབས་རེད། སྐུ་ཞབས་ད་ལྟ་རྒྱ་རི་རིན་པོ་ཆེ་ངོས་ནས་དེ་ནས་བྱས་ནས་དེ་གནས་སྟངས་དེ་ཚོ་ཆགས་རེད་བ། དེ་བྱས་གནས་སྟངས་བྱས་འདི་གི་དེ་དེ་གི་འགན་འཛིན་འདི་ད་ལྟ་རི་ཆར་གྷེར་ལགས་རེད། འདི་གི་གནས་ཚུལ་བྱས་ན་ཁ་སང་ཁོ་རང་ད་ལྟ་དེ་ཕེབས་སོང་། ནམ་རྒྱུན་ཡིན་ན་དེ་ཕེབས་སོང་མ་རེད། ཁ་སང་ཁོ་རང་གིས་བཀའ་མོལ་གསུངས་སོང་། ག་རེ་གསུངས་སོང་ཟེར་ན། ད་ནི་འདི་དཔེ་ཡག་པོ་བྱུང་ཤག་ལོ་ཆུང་ང་མང་པོ་ཞེ་པོ་ཅིག་སླེབས་ཤག་160་འདི་འདྲས་དེ་ལོ་རེ་ལ་མང་ལ་མང་ལ་འགྲོ་གི་འདུག་ང་ལ་ཡིན་ནའི་སེམས་ཤུགས་འཕར་གི་འདུག་ཨ་ནི་འདི་དེ་ཚོ་ག་རེ་ཡིན་ཟེར་ན། ད་ནི་དེ་ཚོའི་གྲས་དེ་སྔར་དང་མ་འདྲ་ག་རེ་བཟོ་བཟུང་པ་ཡིན་ན། ཁོ་རང་ཁ་སང་དེ་ལ་གལ་ཆེ་ཤོས་གཅིག་རྒྱལ་དོན་བོད་སྐྱོར་ལས་འགུལ་ཚོགས་པ་རེད། དེ་ནང་བཞིན་སྐུ་ཚབ་དོན་གཅོད་རེད། དེའི་ནང་ནས་སྲིད་སྐྱོང་རེད། དེ་ཚོ་ཚང་མ་ལས་ཀ་མཉམ་རུབ་བྱས་པ་ལ་བཀའ་དྲིན་བརྟེན་བྱས། ད་ནི་མཉམ་རུབ་ཟེར་དེ་ཚིག་གསུངས་སོང་། ཕན་ཚུན་གཉིས་ཕྱོགས་མཉམ་རུབ་ལ་བརྟེན་བྱས་ད་དེ་འདྲའི་ཤུགས་ཆེན་པོ་ཆགས་པ་རེད། ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་ཆེན་པོ་མང་པོ་ཞེ་པོ་ཅིག་སླེབས་ཤག་དེ་ལས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཁྱོད་རང་སྒྲུབ་ཚུགས་པའི་གི་འདི་ངེད་ཀྱི་སྨོན་འདུན་བྱས། ཨ་ནི་ཁོ་རང་ཡིན་ནའི་སེམས་ཤུགས་སྤར་ད་ལྟ་བར་དུ་བྱས་ནས་ད་ལོ་70་ཙམ་སླེབས་སོང་། ད་ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་མཐོང་དུས་ང་ལ་སེམས་ཤུགས་འཕར་བྱས། ད་ང་རི་ཊ་ཡར་བྱས་ཙང་ང་རྦད་དེ་རྒན་ཡོལ་བྱས་ན་འགྲིག་གི་རེད་ཟེར་ཁོ་རང་འདི་འདྲ་གསུང་དུས་ཀྱི་ནས་སྤོབས་པ་ཆེན་པོ་དེ་འདྲ་གནང་གི་འདུག་བྱས་ཙང་ང་གཞོན་སྐྱེས་ནང་ལ་ད་དཔེ་མི་སྲིད་པའི་སེམས་ཤུགས་འདུག་ང་ཚོ་ཆག་དགོས་ཡ་མི་འདུག་ཟེར་མུ་མཐུད་ནས་འདི་ཡོང་གི་འདུག་བསམ་གི་འདུག་ངས་འདི་འདྲ་ཅིག་ག་ཟེར་མཐོང་སོང་། དགའ་པོ་ཞེ་པོ་བྱུང་། ལགས་སོ། ཨ་ནི་ཅན་དྲི་བ་གཅིག་པ་ཡིན། ད་ལྟ་དུས་ཚོད་ཞིག་བཀྲམ་ནས་ད་ཨ་རི་ནང་ན་ཡོད་ནོ་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་འགན་ག་རེ་ཅིག་ཡོད་རེད་བསམ་གི་འདུག་བོད་དོན་གྱི་སྐོར་ལ། ད་རྩ་བའི་ཆ་ནས་ད་འདི་གི་སྤྱི་ཚོགས་ནང་ནས་འཚོ་བ་ཅིག་རོལ་དགོས་པ་རེད། འདི་སྤྱི་ཚོགས་འགྲོ་སྟངས་དེ་དྲན་དགོས་པ་རེད། ཡིན་ན་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟ་ང་ཚོ་བོད་པ་ལ་དཀའ་ངལ་ཅིག་འཕྲད་པའི་འགན་ཐེ་བ་ཅིག་ཡོད་རེད་བ། ལགས་འོང་། ད་ང་རའི་སྤུ་གུ་དང་ང་ཚོའི་ས་གནས་ཀྱི་ལོ་ཆུང་བ་དེ་ཚོ་ལ་ངས་ཀྱིས་ད་ང་རའི་བསླབ་བྱ་དང་མ་སོང་ན་དེ་ལམ་སྟོན་སྟོན་ཡ་དེ། ང་ཚོ་ངས་དང་ང་ཚོའི་ཕ་མ་དང་ང་ཚོའི་དེ་ཚོ་མི་རྒན་པ་ཚོ་ཐར་རེད་མ། རང་དབང་ལུང་པར་སླེབས་ནས་འདི་ཡོད་རེད། ཡིན་ནའི་ཕ་གིའི་བོད་ལ་ལྷག་རྒྱུ་འདི་ཚོ་ང་ཚོ་ཐར་སོང་བསམ་ན་ང་ཚོ་ལས་འགན་རྫོགས་ཡོད་མ་རེད། ང་ཚོ་ད་དམིགས་བསལ་གྱི་ད་སྐད་ཡིག་དང་བོད་སྐད་དང་འདི་ཚོ་འདི་བྱེད་ཡ་བྱས། ཨ་ནི་སོ་སོ་ཨ་མི་རི་ཀ་གི་བོད་པའི་མི་གཅིག་ཡིན་དུས་ག་ལ་འདིའི་ཐོབ་ཐང་འདི་ཨ་ནི་ལེན་ཡ་འདི་གལ་ཆེ་ཤོས་བྱས། ཨ་ནི་སོ་སོ་གི་བོད་པའི་གི་ཚོགས་པ་ནང་འཛུལ་ཡས་དང་ འབྲེལ་བ་བྱེད་ཡ་དང་དེ་བྱས། ཨ་ནི་ཞུ་གཏུག་གི་འདི་ནང་ལ་ད་མཐའ་ཡོད་མ་རེད། སོ་སོའི་གི་ཁ་ས་ས་གནས་ཀྱི་འགོ་འཛིན་རྣམ་པ་ཚོ་ཚང་མ་ལོ་ལ་ག་ཚོད་ཞུ་གཏུག་དེ་བྱེད་ཐུབ་འདུག་ཨ་ནི་མར་ཐོན་ཡས་ལ་འོང་ལ། ཨ་ནི་དེ་ཡང་ད་བོད་རྒྱ་ད་ལྟ་ང་ཚོའི་ICT་གི་དེ་འདྲའི་ལས་འགུལ་དེ་འདྲ་དཔེ་ཡག་པོ་སྤེལ་གནང་གི་ཡོད་རེད། ཨ་ནི་ལོ་ཚད་ཟིན་དུས་དེ་ཚོ་ཡ་དེ་ཚོའི་ཞུ་གཏུག་དེ་ཚོ་ལ་ཡ་བཅར་ཡ་བྱས། དོན་གཅོད་ཁང་དང་དེ་ཚང་མའི་གི་དེ་ལས་འགུལ་དེ་སྤེལ་གནང་ཡ་དེ་ལ་འོང་ལ། ད་སྤུ་གུ་ཚོ་ལམ་ཁ་དེ་དེ་ལ་འོང་ལ། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། རྩ་བའི་ཆ་ནས་2023་ལོ་གི་བོད་དོན་ཞུ་གཏུག་ལས་འགུལ་ལ་ནི་ཨ་མི་རི་ཀ་མངའ་སྡེ་23་ནས་མི་150་ལྷག་ཙམ་གྱིས་འཛོམས་ཤག་ཨ་ནི་ཡིན་ན་རྣམ་པ་གཉིས་ཀ་དེ་རིང་ང་ཚོ་ལས་རིམ་འདི་ནང་ཕེབས་བྱས་ནས་ནི་ས་གནས་ཀྱི་གནས་སྟངས་དང་། ཨ་ནི་ད་ག་ནང་བཞིན་སོ་སོ་གི་ཅིག་གྲོས་ཚོགས་ཀྱི་འཐུས་མི་ལ་ཞུ་གཏུག་བྱས་ཡ་ནང་བཞིན་གྱི་ཡང་མངའ་སྡེ་གཞན་པ་ནས་འོང་མཁན་དེ་ཚོ་ག་ད་ག་ནང་བཞིན་གྱི་ཞུ་གཏུག་བྱས་ནས་ཡོད་གང་ལ་ག་ལ་གང་སེམས་ཐུབ་ཡོད་རེད། ཨ་ནི་རྣམ་པ་གཉིས་ཀ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།